པ། སློབ་དཔོན་དྲིལ་བུ་པ་ནཱ་ལེནྡྲའི་རྒྱལ་པོའི་སྲས་རེད། གང་ལ་རྒྱལ་པོའི་སྲས་པའི་བཙུན་པའི་རྒྱལ་སྲིད་སྤངས་པའི་བློ་ཐག་ཆོད་པོ། དངོས་གནས་དྲང་གནས་ཀྱི་ཆོས་བྱེད་མཁན་དེ་འདྲ་ཅིག་མ་རེད། ང་རང་ཚོ་ནི་རྒྱལ་སྲིད་སྤོང་རྒྱུ་ཕར་ལྟར་བཞག་ཅིག་ག་ཡིན་ན་གོས་ལོག་རྩབ་རིལ་ཅིག་ནས་གཡུག་སྙིང་མ་འདོད་པ་བེ་ལ་ཆགས་ནས། ཨ་ནི། ཆོས་དེ་ཞོར་ལ་བྱས། སྲིད་ཀྱི་བབ་ཇེ་རིང་མེ་ལེ་བར་གང་ལས་ཡོད་མ་རེད་དེ། དེ་གཙོ་བོ་བྱས་བསྡད་ཙང་ཡིན་གྱི་རེད་བ། དངོས་གྲུབ་རྩ་ནས་མི་ཐོབ་བསྡད་ཡ་དེ། ང་ཚོ་ཉམས་ལེན་བྱེད་ཡ་ད་ལྟ་ལུས་དཀྱིལ་དེ་དྲིལ་བུ་ལུས་དཀྱིལ་ཟེར་གི་འདུག་ཨང་། དྲིལ་བུ་པའི་ལུགས། འོ་དེ་རྡོ་རྗེ་དྲིལ་བུ་པ་ཁོང་རེད། རྡོ་རྗེ་དྲིལ་བུ་པ་ཁོང་ནཱ་ལེནྡྲ་གི་རྒྱལ་པོའི་སྲས་རེད། ཨ་ནི་ཁོང་ཆུང་དུས་རྒྱལ་སྲིད་སྤངས། གྲྭ་པ་བྱས། དཔེ་ཆ་ཡག་པོ་བལྟས། རིག་པའི་གནས་ལྔ་ལ་མཁས། སྡེ་སྣོད་ལ་མཁས། པཎྜི་ཏ་ཆེན་པོ་གྱུར་བ་རེད། མུ་སྟེགས་པའི་མཁས་པ་མང་པོ་དང་རྩོད་པ་མཛད། མུ་སྟེགས་པ་མང་པོ་བཏུལ། ནང་ཤེས་དེ་ལ་བླ་མ་དྷ་རི་ཀ་པ་ཚང་ལ་བདེ་མཆོག་གི་དབང་ཞུ། དབང་ཞུས་ནས་མན་ངག་ཡོངས་རྫོགས་ནོས། དེ་ནི་བླ་མས་བཀའ་འདྲི་བྱེད་དགོས་ནས་བཀའ་འདྲི་ཞུས་ཙང་བླ་མས་འདི་གསུངས། བང་ག་ལའི་ནགས་ཁྲོད་ཅིག་ལ་ཡར་སྒོམ་རྒྱག་རུ་ཤོག་གསུངས། བང་ག་ལ་རྒྱ་གར་ཤར་ངོས་ལ་རེད། དེའི་ནགས་གསེབ་ལ་སྒྲུབ་པ་བརྒྱབ། ཨ་ནི་འཚོ་བ་ཡང་སྐྱོ་པོ། ཀོ་ཡང་སྙི་པོ། ཞེ་དྲག་བྱས་ནས་སྒྲུབ་པ་ལ་བས། སྒྲུབ་པ་ལ་སྙི་པོར་བྱས་པའི་སྒྲུབ་པ་སྐྱོན་ཞུགས་དུས། ཨ་ནི། ཨུ་རྒྱན་དུ་སོང་ཞིག་ཕག་རྫི་མོ་གཅིག་གིས་རྗེས་སུ་འཛིན་པར་འགྱུར་རོ་ཟེར་ཡག་གི་ནམ་མཁའ་ནས་སྒྲ་ཅིག་བྱུང་ནས། དེ་ནས་ཨུ་རྒྱན་གྱི་ཡུལ་དུ་འགྲོ། ཕག་རྫི་མོ་དེ་ངོ་ཤེས་པར་རྡོ་རྗེ་རྣལ་འབྱོར་མའི་སྤྲུལ་པ་ཡིན་མིན་འདྲ། དེའི་རྩ་ལ་ཡང་རྡོ་རྗེ་འདི་རེད། གདམས་ངག་ཞུ། ཨ་ནི་ཡང་ཁོང་ལ་བཀའ་འདྲི་ཞུས་ཙང་ཡང་རི་མགོ་ལ་སྒོམ་ཞུ་སོང་། ཤིང་ནགས་གསེབ་ལ་སྒོམ་རྒྱག་རུ་སོང་། ཨོཾ་ཏྲི་པི་ཤྭ། ད་ཨོཾ་ཏྲི་པི་ཤྭ་བེ་ཐ་བེ་ཐ་ཟེར་གྲོང་པ་མེད་ས་གི་མཐའ་ལ་རེད། ཨོཾ་ཏྲི་པི་ཤྭ་བེ་ཐ་ཟེར་བེ་ཐ། དུར་ཁྲོད་ནགས་འདབ་ཕྱི་གླིང་བེ་ཐར་ཟེར་ཡོང་བ། བེ་ཐ་ཟེར་དུས་གྲོང་ཟད་པའི་ས་ཆ་ལ་ཟེར་གི་རེད། འོ་དེ་འདྲ་གྲོང་པ་མེད་ས་ཅིག་ལ་ཨ་ནི་སྒྲུབ་པ་སྐྱོན་བྱེད་བཞུགས། རྩེ་གཅིག་ཏུ་སྒྲུབ་པ་མཛད་ནས་སྐུ་གཟུགས་སྐྱོ་པོ་རུ་ཆགས་ཡོད་རེད། ལུང་པ་དེ་གི་རྒྱལ་པོ་13ལ་ཡོང་ནས། དེ་སྔ་ལ་རྒྱལ་པོ་དེ་ཚོས་པའི་གཡོག་པོ་པའི་མང་པོ་ཁྲིད། ཨ་ནི་མདའ་འདྲ་པོ་དེ་འདྲ་ཁྱེར་རི་དྭགས་ཡང་བསད། སྐོར་ར་རྒྱབ་རི་ལ་ཡང་13ལ་འགྲོ་གི་ཡོད་རེད། དེ་ན་ཡུལ་དེ་གི་རྒྱལ་པོ་13ལ་ཕེབས་ནས་ཨ་ནི་སློབ་དཔོན་མཇལ་རེད། སློབ་དཔོན་མཇལ། སློབ་དཔོན་བཞུགས་ས་ཡང་ཡག་པོ་མེད་ཙང་ཉི་མ་གིས་ཚིག་ལྷགས་པ་གིས་གདུང་། སྐུ་གཟུགས་ནག་པོ་ཆགས་སྐྱོ་པོ་ཆགས་དེ་ཡོད་པ་དེ་མཐོང་ཙང་། ཨ་ནི་འཚོ་བ་མེད་མཁན་ལུས་སྐམ་པོ་དེ་མཐོང་ནས་རྒྱལ་པོ་གིས་དཔེ་སྙིང་རྗེ་སྐྱེ་ཁ་བྱས། ད་རྒྱལ་པོ་གིས་སློབ་དཔོན་ལ་སྙིང་རྗེ་སྐྱེས་ནས་སྙིང་རྗེ་བསམ་ནས། ད་ཁྱོད་དཔེ་སྐྱོ་པོ་འདི་འདྲ་བྱེད་མ་བསྡད། མར་གྲོང་པ་ནང་ལ་ཤོག་ངས་ཁྱོད་རང་འཚོ་བ་སྤྲད་དགོས་ཟེར། དེ་དུས་སློབ་དཔོན་དྲིལ་བུ་པ་སྒོམ་བསྐྱོན་ནས་རྟོགས་པ་རྒྱུད་ལ་སྐྱེས། རྫོགས་རིམ་ཐོབ་ནས། རྫོགས་རིམ་རིམ་པ་ལྔ་གི་ནང་ནས་ལུས་དབེན་ཐོབ་ཚར་རེད། ངག་དབེན་ཐོབ་ཚར་རེད། ད་སེམས་དབེན་གྱི་རྟོགས་པ་ཐོབ་ནས་སེམས་དབེན་མཐར་ཐུག་མ་ཐོབ་བར་དུ་དེ་རེད། ངག་དབེན་རྡོ་རྗེ་བཟླས་པ་ཐོབ་པ་ཡིན་ཙང་མངོན་ཤེས་ཡོད་རེད། མངོན་ཤེས། མ་གཞི་ཐོག་མ་པཎྜི་ཏ་རེད། དེ་དུས་མངོན་ཤེས་ཡང་ཡོད་རེད། ད་སེམས་དབེན་མཐར་ཐུག་ཐོབ་པ་ལ་ཕྱག་རྒྱ་དགོས་ཀྱི་ཡོད་རེད། ལས་ཀྱི་ཕྱག་རྒྱ། རིག་མ་བསྟེན་པའི་དུས་སྐལ་བཟང་སླེབས་པ་རེད། ཨ་ནི་ཁོང་ཤིང་ནགས་གསེབ་སྐྱོ་པོ་བྱས་བྱས་ཙང་རིག་མ་ཡོད་མ་རེད་བ། དེ་བ་ཡོང་མཁན་ཡོད་མ་རེད་བ། དེ་མེད་ཙང་རྒྱལ་པོ་ལ་དཔེ་ཚོགས་གཏམ་འདྲ་པོ་ཏོག་ཙམ་བཏང་བཞག་ན། ཁོང་གི་ལས་ཀྱི་ཕྱག་རྒྱ་ཡོང་རྒྱུ་ཡིན་པ་དེ་མངོན་ཤེས་ཀྱིས་མཁྱེན་ནས་རྒྱལ་པོ་ལ་ཚོགས་གཏམ་གཏོང་བ་གནང་བ་རེད། དངོས་རྣམས་ཡོངས་སུ་ཤེས་པའི་མཁས་པ་རྣམས་ལ་བརྙས་པར་མི་བྱ་སྟེ། དངོས་པོའི་གནས་ལུགས་ཡོངས་སུ་ཤེས་པའི་མཁས་པ་ཚོ་ལ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་ཅེས་པ་རེད། ཁྱོད་རང་ང་བརྙས་བཅོས་བྱེད་ཀྱི་བྱས་པ་རེད་ད། དེ་ནི་རྩྭ་རྩེ་ཆུང་བ་བས་ཀྱང་ཆུང་བས་འབྱོར་པའི་ཆིག་མ་ཡིན། རྩྭ་གི་རྩེ་མོ་ལས་ཆུང་ཙེ། རྩྭ་གི་རྩེ་མོ་ལས་ཆུང་བ་དེ་ལས་ཆུང་ཙེ་གཅིག་གིས་པའི་ཟ་རྒྱུ་འཐུང་རྒྱུ་འབྱོར་པ་འདྲ་པོ་ཕྲན་བུ་གཅིག་སྤྲད་གི་ཡོད་ཟེར་ང་མ་ཤོག་ཟེར། དེ་འདྲ་ཅིག་ལ་ངས་ལྟ་གི་མ་རེད་ཅེས། འབྱོར་པའི་ཆིག་མ་ཡིན། དེ་བཅིངས་ཐུབ་གི་མ་རེད་ཅེས་པ་རེད། རྩྭ་ཕྲ་པོ་ཅིག་ང་བཅིངས་ཐུབ་གི་མ་རེད་ཟེར། དོན་དག་རྩྭ་རྩེ་ཆུང་བ་བས་ཆུང་བ་ཟེར་དུས་ཟས་སྤྲད་དགོས་ཅེས་པ་རེད། ངས་ལྟོ་ཆས་སྤྲད་དགོས་གསུངས་པ་རེད་བ་རྒྱལ་པོས། བྱས་ཙང་ཟས་སྤྲད་ཟས་དེ་གལ་མ་རེད། ཟས་ལ་ཆགས་ནས་ང་ཡོང་ཐུབ་གི་མ་རེད་གསུང་གི་ཡོད་རེད། རྒྱུན་མི་འཆད་པར་ཆང་འཛག་པ་ཡི། འགྲང་ལྷན་ནག་པོ་གྱུར་པ་ཡི། གླང་པོ་ཆེའི་ནང་ནས་པདྨའི་སྐུད་པ་ཕྲ་མོས་འཁྱུད་པར་ནུས་མ་ཡིན། མི་ནུས་བཞིན། པའི་གླང་པོ་ཆེ་ཁ་སྐོམ་ནས་པའི་འགྲམ་པ་ནག་པོ་བྱས་བསྡད་མཁན། ཨ་ནི་ཆུ་འཐུང་འགྲོ་དགོས་རེད། དེ་ལ་རྩྭ་གཅིག་གིས་བཏགས་བཞག་ན་གླང་པོ་ཆེ་རྩྭ་གིས་བཏགས་ཐུབ་ཀྱི་མ་རེད། ཨ་ནི་རྒྱལ་པོ་ཚིག་པ་ཟ་བ་རེད། And the king was very upset. ལྕེ་བརྡུང་ཅིག་བྱས་པ་ལ་ནི་ཁོ་དགེ་སློང་རེད། ད་དགེ་སློང་སྐམ་པོ་དེ་ཁ་རྒྱག་པ་ཞེ་པོ་ཅིག་འདུག་བསམ། རྒྱལ་པོ་ཙིག་པ་ཟ་ནས་མར་ལོག་ཕྱིན་པ་རེད། ཨ་ནི་གྲོང་པ་ནས་མར་ཕེབས་ནས་བུད་མེད་ཚོ་ཡར་བསྐོངས། བུད་མེད་ཚོ་ཡར་བསྐོངས། ཡ་གི་ནང་སྲིད་ལ་བཙུན་པ་ཁ་རྒྱག་པ་ཅིག་བསྡད་བཞག་ཟེར། གྲྭ་པ། དེ་མ་དེ་ལ་རྨ་ཕབ་ཐུབ་མཁན་སུ་ཡོད། ཁྱོད་ཚོ་ཁས་ལེན་གཏོང་ཤོག་ག་རེ་དགོས་དགོས་ངས་སྤྲད་དགོས་ཟེར། ད་དེ་བས། ཁོ་རྨ་ཕབ་ཐུབ་མཁན་བྱས་ནས་རྔན་པ་ཆེན་པོ་སྤྲད་གི་ཡིན་ཟེར་དྲིལ་བསྒྲགས་བྱས་པ་ཡིན་ཙང་ཆང་འཚོང་མའི་བུ་མོ་གཅིག་གིས་ཁས་ལེན་བྱས་པ་རེད། དེ་བས་སློབ་དཔོན་དྲིལ་བུ་པ་ཁོ་རང་གི་སྐུ་བསོད། ཆང་འཚོང་མ་བུ་མོ་དེ་བསོད་ནམས་འདྲ་པོ་ཅིག་བྱས་ནས་ཡག་པོ་ཡིན་པ་རེད། ཁོ་རང་པདྨ་ཅན་གྱི་རིགས་རེད། རིགས་མ་བུད་མེད་རིགས་བཞི། པདྨ་ཅན། དུང་སྐྱེས་མ། གླང་པོ་ཆེ་མ། རི་དྭགས་ཅན་མ་བཞི་གི་ནང་དྲག་ཤོས་དགུ་ཤོས་དེ་པདྨ་ཅན་རེད། ཁོས་ཁས་ལེན་པ་ཡིན་ཙང་རྒྱལ་པོ་གིས་ཁོ་ལ་ག་རེ་དགོས་དགོས་དགོས་ཆ་སྤྲད། ཁོས་ག་རེ་དགོས་ཟེར་ཚད་སྤྲད། ཁོ་ཡར་འགྲོ་ནས་ཡ་གི་མི་གྲུབ་ཆེན་བླ་མ་དྲིལ་བུ་པ་སྐུ་མདུན་ལ་འགྲོ་ནས། ང་ཁྱེད་རང་གཡོག་པོ་རྒྱུག་བཅུག་རོགས་བྱེད། ངས་ཞབས་ཕྱི་ཞུ་བཅུག་རོགས་བྱེད་བྱས་པ་རེད། ཁོ་སྐལ་ལྡན་ཡིན་ཙང་སྐལ་བ་དང་ལྡན་པ་ཡིན་ཙང་སློབ་དཔོན་གྱིས་གནང་། ཁོ་དེ་ཉག་ཨ་ལི་པའི་ངེས་འབྱུང་བྱང་སེམས་དེ་ཚོ་གི་སྐོར་གྱི་ཆོས་དེ་གསུངས། ཨ་ནི་དབང་བསྐུར། དབང་བསྐུར་ཚར་ནས་སྒོམ་རྒྱབ་བཅུག་དེ་བས་སྣོད་དུ་རུང་བ་བྱས་ནས་སློབ་དཔོན་གྱི་ཕྱག་རྒྱ་བཞེས་པ་རེད། ཕྱག་རྒྱ་བཞི་ཡི་སྒྲུབ་པ་བསྐྱོན་བྱས་རིམ་པ་གསུམ་པ་སེམས་དབེན་བུད་མེད་དེ་གི་ཕྱག་རྒྱ་མཛད་པ་ཡིན་ཙང་ཕྱག་རྒྱ་ལ་བརྟེན་ནས་སེམས་དབེན་མཐར་ཐུག་གི་རྟོགས་པ་སྐྱེས། རིམ་པ་གསུམ་པ་སྒྱུ་ལུས་བརྙེས། ད་ཕལ་ཆེར་ཟུང་འཇུག་མཛད་ཧ་ལམ་བརྙེས་སོང་མེད་འགྲོ། སྒྱུ་ལུས་བཅས་རིམ་པ་བཞི་པ་དོན་གྱི་འོད་གསལ་བཅས་རིམ་པ་ལྔ་པ་ཟུང་འཇུག་མཛད་ལ་ཕེབས་མེད་འགྲོ། ལོ་12་འགོར་རེད། དེ་ནས་རྒྱལ་པོ་གིས་ཡར་ལན་བསྐུར། བུ་མོ་དེ་ཚོ་ལ། ཨ་ན། ད་དེ་མ་ཁྲིད་འོང་མེད་མེད། རེད། རིམ་པ་ལྔ་པ་ཟུང་འཇུག་མཐར་ཕྱིན་བཞག་བསམ་མི་ཁྱབ་ཀྱི་རིམ་པ་ཟེར་རེད། བསམ་མི་ཁྱབ་ལ་སྣང་ཕྱོགས་བསམ་མི་ཁྱབ། སྟོང་ཕྱོགས་བསམ་མི་ཁྱབ་གཉིས་རེད། གཉིས་ཆ་རིམ་པ་ལྔ་པ་ཟུང་འཇུག་རེད། འོ་དེ་ཡར་སླེབས་ནས་རྒྱལ་པོ་གིས་པས་མ། སྐད། ཁྱོད་དགེ་སློང་དེ་མ་ཁྲིད་འོང་མེད་མེད་ཟེར། ད་ཁོང་གིས་ངའི་བླ་མ་ལ་ཞུ། ཁྱེད་རང་ངའི་རྒྱལ་པོ་གིས་དམའ་འབེབས་བྱས་ནས་བས་མ་ཁྲིད་དམའ་ཕབ་ཞུ་ཟེར། ངས་ཁས་ལེན་བྱས་འདུག་སེ་ཡོང་བ་ཡིན། ད་རྒྱལ་པོ་གིས་བས་ཁྱེད་རང་མ་གྲོང་པ་ལ་མ་ཁྲིད་ཤོག་དམའ་འབེབས་བྱེད་དགོས་གསུང་གི་འདུག་ཁྱེད་རང་གིས་རྒྱལ་པོ་འཁོར་དང་བཅས་པ་བཏུལ་རོགས་གནང་ཟེར་ཞུ་བ་རེད། འགྲིག་གི་རེད་གསུངས། གསང་སྔགས་ཀྱི་ཕྱག་རྒྱ་བཞེས་པ་སྐབས་སུ་བབས་བསྡད་ཙང་སྲས་འཁྲུངས་གི་མ་རེད་པ། བྱང་སེམས་ཤི་ལུས་ལ་འཕོ་རྒྱུ་ཡོད་མ་རེད་པ། མི་འཕོ་རེད་པ། སྲས་ཡོད་མ་རེད། ཡོད་མ་རེད་དེ། ད་དེ་ཉིན་ཁོ་རྒྱལ་པོ་བཏུལ་རན་པ་ཡིན་ཙང་སྲས་གཉིས་སྤྲུལ་པ་རེད། བུ་གཅིག་དང་བུ་མོ་གཅིག་སྤྲུལ། ཨ་ནི་རྒྱལ་པོ་གིས་དེ་རིང་ཁྲིད་ཤོག་ཟེར། དུས་ཚོད་བཟོ། གྲོང་པའི་མི་གང་ག་ཡར་བསྡུས། ལམ་ཁ་གཡས་གཡོན་ལ་བསྡད་བཅུག་མི་ཚོགས་ཚོགས་ནང་སྙིང་ངེ་མི་དཔུང་མི་མང་བསྡུས། རྒྱལ་པོ་ལ་བྱེད་རྒྱུ་ཡོད་རེད། དངོས་རྣམས་ཡོངས་སུ་ཤེས་པས་མཁས་པ་རྣམས་ལ་བརྙས་པར་མི་བྱ་སྟེ། ཁ་སང་ལོ་12་གོང་ལ་རྒྱལ་པོ་ལ་ཡ། གྲུབ་ཆེན་གྱི་ཕར་ཚོགས་གཏམ་གནང་ཡ་དེ་ཤོ་ལོ་ཀ་དེ་ཡི་གེ་བྲིས་ནས་ཕར་གཟིམ་བཅུག་མི་མང་གང་ག་ལ་ཕར་འདོན་རྒྱུ་ཡོད་ལུགས་སོ། གྲོང་ཁྱེར་གྱི་མི་གང་ག་ཡ་སྒོ་འགྲམ་ལ་མར་དོན་ཤོག་ཟེར། ནང་ལོགས་མང་ཚོགས་སྒོ་འགྲམ་ལ་བཅར། སྒོ་འགྲམ་ལ་མི་དཔུང་ཚོགས། དེ་ནང་ལ་དགེ་སློང་དེ་གིས་ཨ་ནི་བས་སྔས་མ་ལོ་ཡ་དེ་རེད། ཁྱོད་རང་ཚོ་དོན་དུ་ཁོ་སླེབས་ཡོང་དུས་ལབ་ཤོག་ཟེར། ལབ། དངོས་རྣམས་ཡོངས་སུ་ཤེས་པས་མཁས་པ་རྣམས་ཟེར་ཡ་དེ་སྐྱོར། སྐྱོར་ཚར་དུས་ཁྱོད་རྒྱལ་པོ་གིས་ཤོག་ཟེར་དུས་མ་ཡོང་། ད་སྨད་འཚོང་མའི་བུ་མོ་དེ་ལ་མར་བབས་ཡོང་ནས་ཟེར། ཧ་ཧ་ཟེར་བྱས་ད་ཐལ་རྡབ་བྱས་བྱས་པས་ཆ་ལེ་རྒྱབ་ཤོག་ཟེར། གང་ག་གྲ་སྒྲིག་བྱས་པ་རེད། ཁོ་བུད་མེད་དེ་ལ་ཡང་བབས་པ་རེད། ཆང་ཡང་འཐུང་གི་ཡོད་རེད་ཟེར་བྱས་ནས་ཆང་བུམ་པ་མང་པོ་བསྒྲིགས། ལམ་ཁ་སུ་ལ་མར་ཆང་བུམ་པ་མང་པོ་བསྒྲིགས་བཅུག་ཨ་ནི་མི་གྲུབ་ཆེན་མར་ཕེབས་ཡོང་དུས། བུ་བུ་མོ་གཉིས་པོ་བུ་དེ་གི་གཡས་ལ་མར་ཡར་རྒྱུག་མར་རྒྱུག་བྱས། བུ་མོ་གཡོན་ནས་ཡར་རྒྱུག་མར་རྒྱུག་བྱས། ཆང་འཚོང་མ་བུ་མོ་ཁོ་རང་གི་ཕྱག་རྒྱ་མ་དེ་གི་ཞལ་ཆས་དཀར་ཡོལ་ཞིག་ད་ཡོད་མ་རེད། ར་ཀོ་གཅིག་ར་ཀོ་གཅིག་པའི་ཞལ་ཆས་བྱས། དེ་ན་ཆང་བླུག་གི་བླུག་གི་ཡར་ཞལ་ལ་ཡར་ཆང་ཕུལ། ཆང་མཆོད་གི་མཆོད་གི་མར་ཕེབས། From the beer. མར་ཕེབས་ཡོང་དུས། དེ་ནས་ལབ་པ་རེད་ཡ། དངོས་རྣམས་ཡོངས་སུ་ཤེས་པས་མཁས་པ་རྣམས་བརྙས་པར་མི་བྱ་སྟེ་ཟེར་ཡ་གི་ཁ་སང་ཁོ་རང་གིས་གསུངས་བཞག་དེ་ཡར་སྐྱོར། སྐྱོར། ཁྱོད་རྒྱལ་པོའི་གདན་འདྲེན་ཞུ་དུས་མི་ཡོང་། དེ་རིང་ཆང་འཚོང་མའི་བུ་མོ་དེ་གིས་འབོད་དུས་ཁྱོད་དེ་ལ་བབས་ནས་ཡོང་ནས་ཟེར། ཧ་ཧ་ཟེར་བྱས་ནས་ཆ་ལེ་བརྒྱབ་པ་རེད་ཁོ་ཚོས། ཧ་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 ཟེར་འབད་པ་སྐད་ཆེན་པོ་ཞེ་དྲག་བརྒྱབ། གྲོང་པ་མི་མང་གི་མི་མང་དེ་གིས་སྐད་བརྒྱབ། པའི་འུར་སྒྲ་བྱས་ནས་སྐད་བརྒྱབ། དེ་འདྲ་བྱེད་ཀྱི་ཡིན་པ་མི་བླ་མས་མཁྱེན་གྱི་རེད་པ། སྔ་ནས་མཁྱེན་ཡོད་རེད། ཡིན་ནའི་ནུས་པ་བསྟན་པའི་ཆེད་དུ་འདུག་ཕེབས་པ་རེད། པའི་ཞེ་དྲག་གི་པའི་སྐད་ལོག་འོ་ལོག་བྱས་ནས་ཁོ་ཚོས་ཆ་ལེ་བརྒྱབ། དེ་བྱས་དུས་ཁོང་གིས་ཆང་བཞེས་ས་གི་ར་ཀོ་དེ་ཚུར་བཞེས་ནས་ར་ཀོ་དེ་ས་སྒང་ལ་མར་བཙུགས་པ་རེད། ར་ཀོ་དེ་གིས་ས་ལ་ཨི་ཁུང་ཕིགས་ནས་ས་རིམ་པ་བདུན་ཕིགས་པ་རེད། And that made actually a big hole on the ground. འུ་ཚོ Its deep is about seven layers below. དེ་ཕིགས་པ་ཡིན་ཙང་འོག་གི་རྒྱ་མཚོ་ཆེན་པོ་ཡར་དོན་ཡོང་ནས་དེ་ནང་ཆུ་དོན་ཡོང་། ཁོང་བདེ་མཆོག་གི་སྐུ་ལས་བཞེངས། ཞལ་གཅིག་ཕྱག་གཉིས། བདེ་མཆོག་ལྷན་སྐྱེས་ལན་གཅིག། བྱང་སྲུང་མའི་བུ་མོ་ཁོང་གི་ཕྱག་རྒྱ་དེ་ནི་རྡོ་རྗེ་ཕག་མོའི་སྐུ་ལ། རྣལ་འབྱོར་མའི་སྐུ་ལ་བཞེངས། སྐུ་ལ་མཆོད། བུ་དང་བུ་མོ་གཉིས་རྡོ་རྗེ་དྲིལ་བུ་ལ་གྱུར། རྡོ་རྗེ་དྲིལ་བུ་གཉིས་ཕྱག་ལ་ཉར། འདུག་སེ་བདེ་མཆོག་ལྷན་སྐྱེས་ཀྱི་སྐུ་བྱས་ནམ་མཁའ་ལ་ཡར་ཕེབས་འགྲོ། ག་ལེ་ག་ལེ་ཕེབས་འགྲོ་བ། བདེ་མཆོག་གི་སྐུ་དངོས་སུ་བཞེངས་ནས་ཡར་ཕེབས་འགྲོ་ཙང་། ད་དབུ་འདྲེན་ཡར་བབས་སོང་ནས་ཆུ་དེ་ལ་བཞེས། ཆུ་དེ་གི་བའི་གྲོང་པ་བའི་འཇིག་འགྲོ་རེ་མཚོ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། སྐོར་ར་བརྒྱབ་ནས་སྐོར་ར་ཆགས་ཐག་བའི་གྲོང་པ་འཇིག་འགྲོ་རེ་བྱེད་ཀྱི་ཡོད་རེད། And the people were very frightened. བླ་མ་ལ་ཡང་དད་པ་སྐྱེས། འགྱོད་པ་སྐྱེས། སྐད་རྒྱབ་ནས་བཟོད་པ་གསོལ། བཟོད་གསོལ་ཞུས་ནས་པའི་གསོལ་བ་བཏབ་ནས། འོ་དེ་ནས་མི་བཟོད་གསོལ་བྱས་ཙང་མ་དེ་བཀའ་གནང་ཡ་ལ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་ཞེས་གསུངས་ནས། དེ་གང་ག་ལོག་གི་ལོ་ཀེ་ཤྭ་ར་ལ་ན་མོ་ཟེར་བཞིན་ཕ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་པ་རེད། དེ་ནས་གཞི་ནས་ཆུ་གང་ག་ལོག་སྐོར་ར་ཐུགས་རྗེ་ཆེན་པོ་རང་བྱོན་སྐུ་གཅིག་འཁྲུངས། ཆུ་དོན་ས་ཁ་ཐུག་དེ་རྡོ་འདི་ལ་རང་བྱོན་གཅིག་འཁྲུངས། ཆུ་དེ་གི་དང་རང་བྱོན་དེ་ལ་སྐོར་ར་གསུམ་རེ་བསྐོར་ནས་ཨི་ཁུང་དེ་ནས་མར་འཛུལ་སོང་བ་རེད། མཚོ་ཆུང་ཆུང་ཅིག་བསྡད་པ་རེད། གྲོང་པ་ལ་གནོད་མ་བྱས་པ་རེད། ཨུ་ཌུ་པི་ཤ་གི་ལུང་པའི་མི་ཚོ་དང་རྒྱལ་པོ་དང་གང་ག་ལོག་པའི་གསང་སྔགས་རྡོ་རྗེ་ཐེག་པ་ལ་ཡར་བཀོད། ཁོང་གིས་འགྲོ་དོན་རྒྱ་ཆེན་པོ་མཛད། ཨ་ནི་མཁའ་སྤྱོད་ཞིང་དུ་གཤེགས་པ་རེད། ང་ཚོ་སྔས་མ་སྐྱོབ་གསོའི་ཆོས་ཐོག་ལ་ཡོང་ནས་རྒྱ་གར་ལྷོ་ཕྱོགས་ལ་མ་འགྲོ་གོང་ཡོད་གི་རེད། མ་འགྲོ་གོང་མ་རེད། ད་འགྲོ་ཚར་ནས་ཆད་མི་འདུག་རྒྱ་གར་ལྷོ་ཕྱོགས་ང་ཚོ་སྡོད་ས་མ་སླེབས་གོང་གི་ལམ་ཁ་དེ་ཀལ་ཀ་ཏ་གཤམ་ལ་འདི་ཡོད་རེད། དེང་སང་བོད་མི་གཞིས་ཆགས་ཡོད་ས་ཨོ་རི་ས་ཟེར་ས་ཅིག་ཡོད་རེད། ཨོ་རི་ས་ནས་ཡར་རི་ལི་ཏྲི་སིང་བཞི་འགྲོ་གི་ཡིན་ན་ཆུ། རྡོ་ནག་པོ་མང་པོ་ཡོད་ས་ཆུ་ཅིག་ཐོན་གི་ཡོད། ཆུ་དེ་ཡར་དེར་འགྲོ་དུས་འོ་ད་ཨུ་ཌུ་པི་ཤ་པའི་དེ་འདྲ་མཚོ་ཡོད་ས་དེ་སླེབས་ཀྱི་ཡོད་རེད། ང་དེ་མཇལ་འགྲོ་རྒྱུ་མ་བྱུང་། ལོ་གཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་པ་རེད། དེ་གནས་གཟིགས་ལ་ཕེབས་པ་རེད། མཚོ་དེ་འདུག་ཟེར། དེ་དུས་ཆུ་ས་འོག་ནས་ཐོན་པའི་མཚོ་དེ་རེད། མཚོ་འདུག་གསུངས་ཡོད་དེ་འདུག་ཐུགས་རྗེ་ཆེན་པོ་རང་བྱོན་དེ་ཡོད་མེད་ངས་ཤེས་མ་བྱུང་། དེ་དང་ཐག་ཉེ་ས་མཆོད་རྟེན་ཆེན་པོ་ཞེ་པོ་ཅིག་འདུག་ས་དེ་ནི་ཆོས་རྒྱལ་མྱ་ངན་མེད་ཆོས་ལ་བཞུགས་ས་གི་ལུང་པ་དེ་རེད། དུས་ཚོད་ཐོབ་མི་འདུག་སྐར་མ་10་ཙམ་ཞིག་ཐོན་འདུག་